ཨོ་བཀྲ་ཤིས་བདེ་ལེགས། ད་དེ་འདྲ་ཡང་བསྐྱར་དེ་ཡང་བསྐྱར། བརྙན་ཐུང་འདིའི་བརྒྱུད་ནས་ད་ངས་ཚིག་ཁ་ཤས་ཅན་དུ་ཞུ་འདོད་བྱུང་སོང་། ད་དེ་འདྲ། ད་ངས་འདུག་ཁྱོན་ཡོངས་ཀྱི་གནས་ཚུལ་མང་པོ་ཞིག་ལ་ངས་དོ་སྣང་བྱས་བསྡད་དུས་རེད་བ། ད་དེ་འདྲ་ཞིག་སླེབས་ཀྱི་འདུག་བ། ད་དང་པོ་འདི་ང་ཚོ་དེ་འདྲ་བསམ་བློ་དེ་འདྲ་བཏང་དགོས་རེད་བསམ་གྱི་འདུག་ངས་རེད་བ། ད་ངས་དེ་རིང་མི་མང་ཚོ་ལ་འདི་ཞུ་འདོད་བྱུང་ཞིག་བཀའ་མོལ་འདི་ཞུ་འདོད་བྱུང་སོང་། ད་ད་ལྟ་ང་ཚོ་གི་དང་པོ་དེ་ལ་རེད་བ། བོད་མིའི་སྒྲིག་འཛུགས་ཟེར་རེད་བ། ད་སྔོན་མ་ཡིན་ན་གཞུང་ཚབ་དགའ་ལྡན་ཕོ་བྲང་། ད་བོད་མིའི་སྒྲིག་འཛུགས་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས་བཟུང་བར་ད་གང་ལྟར་59རྗེས་ལ། ད་རྒྱལ་བ་རིན་པོ་ཆེ་དང་ངས་རྒྱལ་བ་རིན་པོ་ཆེ་ཁོང་གིས་འདིར་གསུངས་པ་བཞིན་60་ར་ནང་60ནང་ལ་ཡིན་པ་ཡོད། ད་དེ་ང་དང་ངའི་བཀའ་ཤག་ག་བ་ཡོད་ན་ཨ་ནི་བོད་གཞུང་དེ་ཡོད་ཞེས་ནས་བཀའ་གནང་ཡོད་རེད་བ། ཨ་ནི་གསུང་ཡ་ཅིག་ཡོད་བ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ད་ག་ཟེར་རེད། རྒྱ་ནག་གིས་ད་ག་ལ་བཙན་འཛུལ་བྱས་ནས་བོད་ལ་ཡ་རང་གི་ས་ཆ་ལ་ཡ་བཙན་འཛུལ་བྱས་ནས་ད་ང་རང་ཚོ་འདི་ལས་ད་ག་ཟེར་རེད། འདི་བཞག་ནས་བཙན་བྱོལ་ལ་ད་རང་ཡུལ་བྲལ། ཨ་ནི་མི་ཡུལ་ལ་ཡ་འཁྱར་ནས་ད་ག་ད་བཙན་བྱོལ་ལ་ཡ་འབྱོར་ནས་ག་ད་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ད་སྐུ་ལས་ཞེ་པོ་བསྐྱོན་ནས་ག་ད་བོད་མིའི་སྒྲིག་འཛུགས་ཅིག་བཙུགས་གནང་ཡོད་རེད། ད་འདི་བོད་མིའི་སྒྲིག་འཛུགས་འདི་བཙུགས་དགོས་ཡ་གི་རྒྱུ་མཚན་འདི། ཁོ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ། བོད་ཟེར་དེ་མ་བརླག་ཡའི་དོན་དག་ལ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་བཙུགས་བཞག་པ་ཅིག་ཡིན་པ་འདི་གསལ་པོ་རེད་འདུག་ཨ། འདི་ང་ཚོ་ཧ་གོ་དགོས་རེད་བ། དང་པོ་འདི། བྱས་ཙང་། དེ་འདྲས་ཀྱི་ཐོག་ནས་ད་མི་མང་འདི་གི་དེ་ཅིག་རུག་རུག་བཟོས་ནས་ག་ད་མདོ་དབུས་ཁམས་གསུམ། ཅིག་ང་ཚོ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་ད་ག་ད་དེ་འདྲས་ཅིག་ད་ག་ད་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་དབུ་ཁྲིད་པའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ད་ག་ད་དེ་འདྲས་ཅིག་སྒྲིག་འཛུགས་ཅིག་བཙུགས་ནས་འདི་ཡོང་ཡ་ཆེད་དུ། དེ་འདྲ་ཅིག་ལ། ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་མང་གཙོ་གསོལ་རས་གནང་། ད་འདི་རེད་ད་རེད་བ། འདི་གི་ཚང་མ་ལོ་ག་ཚོད་གནང་དགོས་ཡ་རྒྱུ་མཚན་འདི། ཅིག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ། ཅིག་གི་བོད་མི་གི་རྩ་དོན་སྒྲུབ་པའི་ཆེད་དུ་གི་གནང་བ་རེད་བ། ང་རང་ཚོ་མི་རེ་ཟུང་ཅིག་གི་མིང་བཟོ་ཡ་དང་ཅིག་ཨ་ནི་ཅིག་པི་ལེཊ་ཕོམ་ཅིག་གི་ཆབ་སྲིད་ཀྱི་ཅིག་གི་སྡིངས་ཆ་བཟོས་ནས་འདི་ག་ལ་འཁྲབ་སྟོན་གྱི་བྱེད་ཡ་ཆེད་དུ་མ་རེད་བ། ཅིག་གི་ལུང་པ་ག་ཚོད་རེད་ཅིག་ཆོལ་ཁ་རེ་རེ་ཐོག་ནས་ཅིག་མི་ཅིག་ཡར་ཡོང་ཅིག་པས་ང་ཅིག་བྱེད་ཀྱི་གཉིས་བྱེད་ཀྱི་འདི་པས་འཁྲབ་ག་ཡོང་ཡ་མ་གཏོགས་མིང་བཟོ་ཡ་ཆེད་དུ་ད་དེ་འདྲ་ཆགས་འགྲོ་བྱས་སོང་བ། ད་རེས་ང་ཚོ་ད་2011ནང་ད་བར་དུ་ད་མཐོང་སོང་བ། སྲིད་སྐྱོང་གི་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་མིང་བཟོ་ཡ་དང་མ་བིན་བཤད་ཡ་དང་དེ་འདྲའི་ཁོ་རང་ཕྱིན་རྗེས་ཁ་ད་སོ་སོ་གི་རྦད་དེ་ག་ཚོད་རེད་ཆོལ་ཁ་ཕྱོགས་རིས་ཀྱི་དེ་འདྲའི་སྒང་ཕྱིན་སོང་བ། ད་ང་ཚོ་གསལ་པོ་རེད་བ། ད་སྤྱི་འཐུས་ནང་ད་ག་རང་རེད་བ། ད་དེ་འདྲའི་གཅིག་གི་ད་རྩེད་མོ་རྩེ་བའི་སྐབས་ལ་ད་འདི་ལོ་10འི་ནང་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་བོད་མི་གི་རྩ་དོན་འདི་རྦད་འཐུས་ཤོར་ཆེན་པོ་ཞེ་པོ་ཕྱིན་པ་རེད་བ། ད་འདི་ག་ལ་རེད་བ། ད་ངས་ཁ་ཚིག་སྐད་རྒྱབ་བསྡད་འདི་རེད། ད་ལྟོས་དང་སྤྱི་འཐུས་ནང་ལ་ཡ། དངོས་གནས་ཅིག་ང་རང་ཚོ་མི་མང་གི་ད་དངོས་གནས་ཅིག་སྤྱི་འཐུས་ཡག་པོ་ཅིག་མ་བདམས་པའི་རྐྱེན་གྱིས་ད་སྤྱི་འཐུས་ནང་ལ་མི་ག་འདྲས་སླེབས་འདུག་མི་དངོས་གནས་ཅི་ད་སྐད་ཆ་ཕར་ཁ་ཐུག་རུ་པ་བཤད་པ་ན་དངོས་གནས་དྲང་གནས་སྤྱི་འཐུས་ད་ཐེབས་ཆག་ཞུ་དེ་འདྲ་ཡར་སླེབས་ནས་ད་ལོ་སྟོང་ལ་དེ་ཡར་སྐྱེས་ནས་ག་ད་དོན་དག་ཡག་ཉེས་དེ་སྐད་ཆ་ག་རེ་བཤད་རུང་མ་བཤད་རུང་ངས་འདུག་དོ་སྣང་བྱས་བསྡད་པའི་སྐབས་ལ་དོན་དག་ཡག་ཉེས་དེ་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་གི་ད་འགོ་ཁྲིད་པའི་ཟེར་ན་མི་འདུག་དེ་དང་མཉམ་དུ་ལ་ཁ་མཐུན་ནས་རྒྱུན་ལས་11ནང་ལ་ཡོད་བསྡད་པའི་ད་གཙོ་བོ་རྒྱུན་ལས་བདུན་བརྒྱད་ཅིག་རེད་བ། འདི་གི་གང་ལྟར། རྒྱབ་ལོགས་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་མཉམ་དུ་བསྡད་ནས་ད་ལྟའི་ལས་ཐོག་སྲིད་སྐྱོང་གི་མཉམ་དུ་ད་ཁ་བསྒྲིགས་ནས་ད་བསམ་ངན་ཆགས་ནས་ཀུན་སློང་ངན་པ་ཆགས་ནས་ད་གང་ལྟར་ག་སོ་རེད། ཁྲིམས་ཞིབ་ཁང་ད་གཏོར་བ་རེད་བ། ད་ཁྲིམས་ཞིབ་ཁང་གི་ད་ཁྲིམས་ཞིབ་པ་རྣམ་པ་གསུམ་དེ་འཕོ་འགྱུར་བཏང་བ་རེད་བ། རེད་བ། ཤར་པའི་རིན་པོ་ཆེའི་ནང་ལ་ཁོ་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཆོག་གི་མི་འདུག་བ། དེབ་ཅིག་ལ་འཕོ་འགྱུར་བཏང་ཆོག་གི་མི་འདུག་བ། ད་ག་ཚོད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཚར་བ། འདི་བཀའ་གནང་དུས་སྒང་ལ་ད་ལྟའི་གི་ཚོགས་གཙོ་ཟུར་པ་ཚོགས་གཙོ་པད་མ་འབྱུང་གནས་ཀྱིས་ད་ཚོགས་གཙོ་ཟུར་པ་ཟུར་པ་པད་མ་འབྱུང་གནས་ཀྱིས་ཁོ་རང་ནོར་བ་དེ་ཧ་གོ་ནས་དགོངས་པ་ཞུས་རེད་བ། ད་གསལ་པོ་ཞེ་པོ་ཆགས་སོང་བ་དེ་རེད་བ། ང་ཚོ་དགོངས་པ་ཞུས་རེད་བ། ད་དེ་ཁོ་རང་འགན་བཟུང་མུ་ད་ནོར་བ་དེ་དགོངས་པ་ཞུས་རེད་བ། དེ་འདྲའི་ཅིག་ལ་ཡོ་བསྲང་གནང་ཡོང་དུས་སྒང་ད་ང་ཚོ་གི་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་ཟུར་པ་ད་པད་མ་འབྱུང་གནས་ཁོ་རང་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་མ་ད་ཆུ་གི་སྐྱིད་སྡུག་མ་དེ་མ་ད་མདོ་སྟོད་ཀྱི་སྤྱི་འཐུས་ཁག་ཅིག་དང་། གང་ལྟར་སྤྱི་འཐུས་རྒྱུན་ལས་འདི་གི་འདི་དང་མཉམ་དུ་ལ་ཡ་ད་གང་ལྟར་ག་སོ་རེད་ཅིག་གི་གསང་བའི་ཐོག་ནས་འོས་ཤོག་ལེན་ག་ཆུ་ཚོད་1་དང་ཕྱེད་ཀ་ནང་ལ་ཆ་ཚང་འགྲིག་པ་རེད་བ། ད་ཞུ་འགྲིག་པ་རེད་བ། དེ་གི་ད་གང་ལྟར་ཕུད་པ་རེད་བ། རེད་བ། བརྒྱུད་རིམ་འདི་གི་ཅི་ཡང་མ་འགྲོ་བའི་ཐོག་ནས་ད་འདི་ག་རེ་སྟོན་དགོས་པ་ཟེར་གང་ལ། གང་ལྟར་ཚོགས་གཙོ་ནས་བྱས་ནས་མ་བྱས་ནས་གང་ལྟར་བཅའ་ཁྲིམས་ཀྱི་དགོངས་དོན་འདི་ཁྲིམས་ཀྱི་ངོ་ཤེས་ཟེར་ཏེ་སུ་མོ་ཏོ་ཟེར་ཁྲིམས་འདི་གི་ཡོད་པ་ཅིག་ཧ་མ་གོ། འདི་ཡོད་པ་ཧ་མ་གོ། ཡོད་པ་ཧ་གོ་བ་ཡིན་ན་འདི་གི་འགྲོ་སྟངས་ཅིག་མ་ཤེས་པ་བྱས་ནས་ད་གང་ལྟར་འདི་འདྲ་ཅིག་ཡོད་ཁོ་པའི་རྡོག་རོལ་བཏང་ནས། རེད་བ་ད། ཨ་ནི་ཁྲིམས་ཞིབ་པ་འཕོ་འགྱུར་བཏང་པ་ཅིག་རེད་འདུག་བ། དེ་ཡས་ཁྲིམས་ཞིབ་པ་འཕོ་འགྱུར་དེ་དུས་གཅིག་ཏུ་བཏང་ཆོག་གི་མི་འདུག་བ། ད་ད་ལྟ་སྤྱི་འཐུས་ཁག་ཅིག་མི། ང་ཚོ་མི་གཅིག་མི་ཁག་ཅིག་གིས་ཕྱི་ལོགས་ནས་ག་རེ་བཤད་ཀྱི་ཡོད་རེད། རེད་བ། སྤྱི་འཐུས་ཀྱི་རྩ་འབོར་2/3་ཀྱི་ད་ག་ད་3་ག་ཚོད་ཅིག་གི་ད་ག་ད་མ་ད་ཁྲིམས་ཀྱི་ཕྱོགས་ནས་མར་ཕུད་པ་རེད། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་གྱི་ཡོད་རེད་བ། སྐད་ཆ་འདི་མ་རེད་བ། རྩ་འབོར་གཉིས་ཀྱི་མི་31་དེ་གིས་ཁྲིམས་འགྲོ་སྟངས་མ་ཤེས་པ། ཁྲིམས་ཁྱོན་ནས་མགོ་མ་ཚོས་པ། ཁྲིམས་ཀྱི་ངོ་ཤེས་དེ་ཡོད་མེད་སྐོར་ཧ་མ་གོ་བའི་ཐོག་ནས་ད་གསང་དབང་གི་ཐོག་ནས་ད་ག་ད་ཁོ་ཚོ་ཁ་མཐུན་བྱས་ནས་འོས་བླུགས་པ་རེད་བ། རེད་བ། ད་གསལ་པོ་ཞེ་པོ་ཆགས་རེད་བ། དེ་གསལ་པོ་ཞེ་པོ་ཆགས་རེད་བ། དེ་རེད་བ། དེ་འདྲ་ཅིག་མགོ་མ་ཚོས་ནས་བཅའ་ཁྲིམས་རིན་པོ་ཆེ་ནང་བཞིན་བྱས་ནས་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ། ཁྲིམས་ཀྱི། ཁྲིམས་ཞིབ་པ་300་ལ་མཉམ་དུ་ལ་འཕོ་འགྱུར་བཏང་ཆོག་མ་ཆོག་གི་མེད་པ་ཅིག་གསལ་པོ་གསལ་བསྡད་ཡོད་རེད་བ། སུ་རུང་ཞེས་ལབ་ཡོད་རེད་བ། ད་ད་ག་རང་གི་ཁྲིམས་ནོར་ཚར་སོང་ཨ། འདི་ང་ཚོ་མི་མང་གིས་མཁྱེན་པ་གནང་དགོས་འདུག་བསམ་གྱི་འདུག་རེད་བ། ད་ད་ལྟ་ངས་དེ་ཞུ་ཡའི་རྒྱུ་མཚན་ཞུ་ཡ་གཅིག་དེ། གནད་འགག་ཆེ་ཡ་གཅིག་དེ། ག་རེ་འདུག་ཟེར་ན། ད་ད་ལྟ་ཉེ་བའི་ཆར་ལ་ཡ། སྤྱི་ཟླ་5་པའི་གི་ཏ་རིག་20་ཚེས་20། གཟའ་ཕུར་བུ་འཁེལ་གྱི་ཡོད་རེད། ད་དང་པོ་དེ་གསན་དང་རེད་བ། གཟའ་ཕུར་བུ་ལ་བདམས་ཡོད་རེད། འདི་གཅིག་དེ་ཨ་ལ་དང་པོ་དེ་གཟིགས་དང་རེད་བ། ག་རེ་བྱས་ནས་གཟའ་ཕུར་བུ་བདམས་པ་རེད། འདི་གཅིག་གཟིགས་དང་རེད་བ། ད་ད་ལྟ་ཁ་ཆེ་སྲིད་སྐྱོང་གིས་དེ་RFA་ནང་ལ་བཤད་པ་ནང་བཞིན། ད་དེ་ལ་ཡ། ཚོགས་ཆུང་གསར་པ་ཅིག་བཙུགས་ཡོད། འདི་ནང་ལ་ཡ། ད་ལྟ་གསར་པ་ད་འདི་རེད། རིན་ཆེན་མཁའ་འགྲོ་ལགས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དགོངས་པ་ཞུས་ཙང་། ད་ད་ལྟ་པད་མ་ཆོས་འབྱོར། བཀའ་ཟུར་པད་མ་ཆོས་འབྱོར། དེ་ནི། ད་ལྟ་བློ་བཟང་ཁ་ས་ཚེ་རིང་ཕུན་ཚོགས་ཟེར་མཁན་ཞིག་འདུག་བ། འདི་བྱས། དེ་ནི་བྱ་ཚུལ་བཟང་པོ་ཁོ་རང་གསུམ་གྱིས་ཚོགས་ཆུང་ཅིག་བཙུགས་ཡོད། ད་ཚོགས་ཆུང་འདི་བཙུགས་ནས་དེ་འདྲ་བའི་ཚོགས་ཆུང་འདི་ཡར་རྡ་རམ་ས་ལ་ཡོང་མ་དགོས་པ་བྱས་ནས་ཐད་གཏོང་གི་ཐོག་ནས་ངོ་དེབ་དང་ཐད་གཏོང་གི་ཐོག་ནས་ད་འཛོམས་མ་དགོས་པ་བྱས། ཐད་གཏོང་གི་ཐོག་ནས་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ད་གང་ལྟར་ཁྲིམས་ཞིབ་པ་གསར་པ་ཞིག་ཡར་བསྐོ་ཡ་རེད་འདུག་བ། འཆར་གཞི་འདི་རེད་འདུག་བ། ད་གང་ལྟར་དོན་དག་ཡིན་ངེས་འདི། ད་ད་ལྟ་བྱ་ཚུལ་བཟང་པོ་དེ་ངས་ཞུས་ཚར། ད་ད་ལྟའི་གི་བཀའ་བློན་ཟུར་པ་དང་ད་ཁྲིམས་ཞིབ་པ་མང་པོ་ཟུར་པ་མང་པོ་ཅིག་གིས་ཁྲིམས་ཁང་ལ་ད་འདི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡ་དེ་དུས་གཅིག་ལ་འཕོ་འགྱུར་བཏང་ཡ་དེ་ནོར་སོང་ཟེར་བྱས་འདི་སྤྱི་འཐུས་ལ་ཡ་ཡི་གེ་བཏང་རྒྱུ་འདིའི་ནང་ལ་བཀའ་བློན་ཟུར་པ་ནང་ལ་ས་ཡིག་མ་རྒྱག་མཁན་པད་མ་ཆོས་འབྱོར་ས་ཡིག་བརྒྱབ་ཡོད་མ། འདི་ག་མི་ཚང་མ་ས་ཡིག་མ་རྒྱག་མཁན་ཞེས་མི་འདི་ག་དེ་ད་དང་པོ་ནས་ཁོ་རང་ཚོ་ངན་པ་ལག་འབྲེལ་ཅིག་ཀུན་སློང་ངན་པ་ཁྱེར་ནས་ག་ལ་ཁོ་རང་ཉིད་རྐུན་རྒྱབ་བྱང་ལང་ཡིན་པ་དེ་གསལ་པོ་ཆགས་བསྡད་ཡོད། ད་འདི་ག་དེ་རྐུན་རྒྱབ་བྱང་ལང་རེད། དེ་འདྲ་བའི་རྐུན་རྒྱབ་བྱང་ལང་བྱས་བསྡད་མཁན་མི་རིགས་ཅིག་ད་ག་ད་ཚོགས་ཆུང་ནང་ལ་ཡ་བཞག་འདིའི་ཡི་གེ་རྡ་རམ་ས་ལ་འཛོམས་དགོས་ཀྱི་མ་རེད། ཁོ་རང་ཚོ་ངོ་དེབ་ཀྱི་ཐོག་ཐད་གཏོང་གི་ཐོག་ནས་ད་ག་ད་ཚོགས་འདུ་ཚུགས་ཡ་རེད་འདུག་བ། ད་འདི་འགྲིག་གི་རེད། འདི་འགྲིག་གི་འདུག་ཟེར་གྱི་ཡོད་རེད་བ། ཁ་སང་སྤྱི་ཟླ་9་པའི་ནང་ལ་ད་ལྟ་འདི་རྙོག་དྲ་ཡོང་བའི་སྐབས་ལ་ཡ། སྤྱི་འཐུས་བར་གྲོས་ཚོགས་ཚུགས་ཀྱི་མེད། ཚུགས་ས་མ་རེད་ཟེར་ནས་ཕྱིར་འགྱངས་བྱས་པའི་སྐབས་ལ། ཁྲིམས་ཁང་ནས་ཁྲིམས་ཀྱི་ངོ་ཤེས་ཟེར་མར་བཏང་ནས་ཁྱེད་རང་ཚོས་ཁྲིམས་འགལ་གྱི་འདུག་ད་ཟེར་བྱས་ངོ་དེབ་ཀྱི་ཐད་གཏོང་གི་ཞོར་ནས་བཏང་པ་ཡིན་ནའི་ཚོགས་འདུ་ཚུགས་ན་འགྲིག་གི་རེད་བ་ཟེར་དུས་སྒང་ལ་དེ་ཚུགས་ཡོད་མ་རེད་བ། མ་ཚུགས་པ་རེད་བ། དེ་ཉ་ར་གོ་རེ་ཀ་ར་གོ་རེ་རྙོག་དྲ་བཤད་ནས་ཚུགས་ཐུབ་ཡ་གི་འདི་མི་འདུག་ཟེར་ནས་ཚུགས་ཡོད་མ་རེད་བ། ད་ད་ལྟ་ཁོ་རང་ཚོ་གི་ཐོབ་རྒྱག་དགོས་ཀྱི་སོ་སོ་གི་འདོད་པ་ཡོད་པའི་ད་ཁྲིམས་དང་འགལ་བའི་གི་ཁྲིམས་འགལ་གྱི་ལས་ཀ་བྱས་ནས་ཡང་བསྐྱར་ཁྲིམས་དང་འགལ་བའི་གི་ཁྲིམས་ཞིབ་པ་གསུམ་ཡ་རྣམ་པ་གསུམ་ཡ་བཞག་ཡ་དེ་ལ་ད་ཡི་གེ་ཚོགས་འདུ་མི་དངོས་སུ་འཛོམས་མ་དགོས་པ་ཐག་རིང་པོ་ནས་ཐད་གཏོང་བྱས་ནས་ད་རེད་བ། ད་ཨ་མི་རི་ཀ་བསྡད་ཡོད་རེད། ཁ་ཤས་རྒྱ་ག་ཚ་ག་ལ་བསྡད་ཡོད་རེད། འདི་གི་ད་ཐད་གཏོང་བྱས་ནས་ད་ག་ད་ཚོགས་འདུ་ཟེར་ན་འགྲིག་གི་ཡོད་ཟེར་གྱི་ཡོད་རེད་བ། ད་གཟིགས་ངས་མི་མང་ཚོ་ལ་ཞུ་བ་ད་གཟིགས་ད་དྲང་པོ་རེད་འདུག་རེད་མི་འདུག་རེད་བ། ཁ་སང་སྤྱི་འཐུས་གྲོས་ཚོགས་དང་པོ་སྤྱི་ཟླ་9་པའི་ནང་ལ་ཚུགས་པའི་སྐབས་ལ་ཡ་ཚུགས་ཀྱི་མེད། ཚུགས་འདི་ཐད་གཏོང་གི་ཆ་ནས་ཚུགས་ཐུབ་ས་མ་རེད་ཟེར་ནས་ཁོ་ཚོས་ཀ་ར་ཀོ་ར་ཅིག་ཚུགས་ཡོད་མ་རེད། སྐབས་དེ་དུས། བྱས་ཙང་ད་ལྟ་ཁྲིམས་ཀྱི་ངོ་ཤེས་ཟིན་ད་ལྟ་མ་ཁྲིམས་ཁང་ནས་ཉེས་པ་བཏང་བ་རེད་བ། ད་ད་ལྟ། སོ་སོ་གི་ཁྲིམས་དང་འགལ་བའི་གི་ད་ལས་ཀ་བྱས་ཚར་དུས་ད་གནོང་ཡོད་དུས་ད་མགྱོགས་པོ་མགྱོགས་པོ་ཁོ་རང་ཚོ་གི་ད་སྐད་ཆ་བཤད་ནས་ཚོགས་ཆུང་ཅིག་བཙུགས། འདི་ནང་སོ་སོ་མི་ཅིག་བཙུགས། ད་སོ་སོ་གི་འདོད་པ་ཡོད་པའི་གི་ཁྲིམས་འགལ་བྱས་ནས་ཡར་ཚོགས་ཆུང་བསྐོ་ཡ་ག་ཚོད་ད་ཁྲིམས་ཞིབ་པ་བསྐོ་ཡ་ལ་ད་ཚོགས་འདུ་མཉམ་དུ་ཚུགས་དགོས་ཀྱི་ཡོད་མ་རེད། ད་ཐད་གཏོང་བྱས་ན་འགྲིག་གི་ཡོད་རེད་ད། ངའི་སྐད་ཆ་འདི་རེད། ད་ག་བ་སླེབས་སོང་། ང་ཚོ་མི་མང་གི་བསམ་བཏང་ཡ་དུས་ཚོད་སླེབས་སོང་། ད་བཏང་དགོས་ཆགས་ཀྱི་འདུག་བ། དྲང་པོ་རེད་མི་འདུག་བ། སྐད་ཆ་འདི་རེད་ད་ངས་བཤད་ཡ་འདི། བཤད་ཡ་ན་ད་ལྟ་ངས་ཟེར་གྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་བོད་མི་སྒྲིག་འཛུགས་བཙུགས་གནང་ཡ་འདི་བོད་བསྟན་པ་ཆབ་སྲིད་དང་རྩ་དོན་དོན་དག་ལ་བཙུགས་ཡོད་རེད་མ་གཏོགས་ཅིག་གི་སྒེར་གྱི་འཁོན་འཛིན་བྱེད་ཡ་དང་སྒེར་གྱི་གཅིག་གཅིག་ལ་ཡ་རྐུབ་བཀྱག་ཟིན་ཡ་དང་ཅིག་ལུང་ཤན་བྱས་ནས་རྐུབ་བཀྱག་ཟིན་ཡ་ཆེད་དུ་མ་རེད་བ། ད་ལྟོས་ལྟོས་དང་། རྒྱལ་བ་རིན་པོ་ཆེ་གིས་བོད་མིའི་རྩ་དོན་ཆེད་དུ་བཙུགས་བཞག་པ་འདི་ད་གཏོར་བཤིག་བཏང་སོང་ཨ། ཁྲིམས་འགལ་རང་བྱས་ནས་གཏོར་བཤིག་བཏང་སོང་ཨ། མེད་པ་བཟོས་སོང་ཨ། ངའི་སྐད་ཆ་འདི་རེད། སྐད་རྒྱབ་དགོས་ཡ་འདི། བ་རྣམ་པ་ཚོར་བ་ད་མི་མང་ཚོ་གཟིགས་དང་། ངས་མི་མང་ཚོ་ལ་ཞུ་གི་ཡོད། ད་ང་ཚོས་གང་ལྟར་ད་ལྟ་འདི་འདྲས་བྱས་ནས་ཁྲིམས་འགལ་ཞེ་པོ་བྱས་ད་ལྟ་ཡར་བསྐོས་པ་ཡིན་ན། ང་ཚོ་མི་མང་ཚོ་གི་ད་མི་མང་ལག་པ་ལ་ཡོད་རེད་བ། སྤྱི་འཐུས་དེ་གི་མི་མང་གིས་བཞག་པ་རེད་བ། དེ་གི་དེ་ང་ཚོ་མི་མང་འཁྱེར་ཐུབ་ཀྱི་རེད་པས། མི་མང་གིས་ངོས་ལེན་བྱེད་ཐུབ་ཀྱི་རེད་པས། ད་སྐད་ཆ་དེ་རེད་ད། རེད་བ། འོ་དེ་དགོངས་པ་བཞེས་རོགས་གྱིས། ད་གཅིག་ནས་ཕྱོགས་གཅིག་ནས་ད་ལྟའི་གི་འདུག་ད་ལྟ་རེད་བ། དཔེར་ན་བོད་ཀྱི་བང་ཆེན་རེད། ད་འདུག་བ་ཅིག་ཚགས་པར་བོད་ཀྱི་བང་ཆེན་གཙོ་བོ་བང་ཆེན་གྱིས་གཙོས་པའི་ད་དེ་ནས་མར་ཕྱིན་ནས་སུ་གི་རྒྱབ་སྐྱོར་ངས་རྟག་པར་ཞུ་ཡས་དེ་རེད། སུས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཚོ་གྲས་ལ། ཁྲིམས་ཞིབ་པ་ཕུད་པ་དེ་བས་འགྲིག་པ་རེད། སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱིས་ཞུ་བྱས་བྱས་དུས་ང་ལ་གལ་ཆེན་པོ་ཞུ་དེ་ཕྱིར་འཐེན་རྒྱབ་ཐུབ་ཀྱི་མ་རེད་ཟེར་མཁན་དེ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་འདུག་མང་ཆེ་བ། འདུག་ལྟ་དང་མི་དེ་གིས་ལྟ་དང་། ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ལ་ཡ། དམིགས་བསལ་གྱི་སྡང་ཟུག་ཡོད་མཁན་མི་གཅིག་རེད་འདུག་བ། མི་དེ་ག་དེ་རེད་འདུག་བ། གསལ་པོ་ཞེ་པོ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་འདི་ཚོའི་སྐད་ཆ་ནང་ལ་ག་རེ་བཤད་དགོས་རེད། སྐུ་དྲག་རྙིང་པ་སྐུ་དྲག་རྙིང་པ་ཟེར་བཤད་ཡོད་གི་འདུག་སྐུ་དྲག་རྙིང་པ་སྟག་ལོ་རྒྱལ། ད་སྐུ་དྲག་རྙིང་པ་སུ་ལ་ཟེར་དགོས་ད་འདི་སྐད་ཆ་འདི། རེད་བ། སྐུ་དྲག་རྙིང་པ་ཟེར་དེ། སྐུ་དྲག་ཚང་མ་རྒྱུན་རིང་ད་མི་ཚང་མ་རྒན་པ་ཚང་མ་རྫོགས་ཚར་རེད། སྐུ་དྲག་ཟེར་ཡོད་མ་རེད་ད། ད་སྐུ་དྲག་རྙིང་པ་སུ་ལ་ཟེར་དགོས་བ་འདི། ཟུ་མི་མང་དགོངས་པ་བཞེས་ད། དོན་དག་ཡང་ཡིན་ད་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་དྲག་རྙིང་པ་སྟག་ལོ་རྒྱལ་བ་ལ་ཟེར་གི་འདུག་བ། ངས་ནམ་རྒྱུན་ནས་ཞུ་གི་ཡོད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རེད་བ། ཆབ་སྲིད་ཀྱི་སྐུ་དབང་བཞག་ཚར་བའི་རྗེས་ལ་ད་ཁྱོད་ཚོ་ཕར་ཡོད་ཇུས་གཏོགས་མ་བྱེད་མདོག་མདོག་སྐད་ཆ་འདི་བཤད་དགོས་རེད་བ། དོན་དག་འདི་རེད་བ་ད། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དེ་ཕར་བཞག་ནས་འདི་གི་འདི་ལ་ཕར་བཞག་ནས། ད་ང་ཚོ་ལོ་10་ནང་ཉམས་མྱོང་བསགས་སོང་ཨ། སུས་འཇོན་གི་རེད། སུས་བྱེད་གི་རེད། རེད་བ། ཁྱེད་རང་ཚོའི་འདོད་འདོད་ཁག་ཅིག་གིས་ཡང་མི་ཡར་བཞག་ནས་མི་ཐེབས་ཆག་ད་བཞག་སོང་ཨ། སྲིད་སྐྱོང་བློ་སེང་གིས་ཡར་བཞག་སོང་ཨ། མི་ངན་རྫུན་མ། མི་ངན་རྫུན་མ། སྐད་ཆ་ཁྲམ་པ་མ་བིན་རྐྱང་རྐྱང་བཤད་ནས་ཡར་བསྡད་ནས་ད། ག་རེ་བྱས་སོང་། ང་ཚོ་སྲིད་དོན་ལ་ཡ་བོད་ཀྱི་རྩ་དོན་ཐོག་ལ་ག་རེ་ལས་ཀ་བྱས་ཐུབ་སོང་། ཀུན་སྤྱོད་སྐད་དྲང་པོ་ཡིན་རེད་བ། ང་ཚོ་མི་མང་འདི་གི་ལྟ་རོགས་བྱེད། རེད་བ། ད་ད་ལྟ་ཐ་ན་དཔེ་དེ་རྒྱ་བོད་འབྲེལ་མོལ་ཡིན་ཕྱིར་ད་ངས་འཇོན་ས་མ་རེད། འདི་བས་རྒྱལ་བ་རིན་པོ་ཆེ་བས་ད་བ་ར་བུར་སིན་ཡར་ཕུལ་གི་འདུག་བ། ངས་བྱས་ཞིག་ཞུ་གི་འདུག་བ། ངས་ནམ་རྒྱུན་ནས་ཞུ་གི་འདུག་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་སྐབས་ལ་ཡ། བོད་ལ་ཡ་ད་སྐུ་དྲག་གིས་ཆབ་སྲིད་རྩབ་རེ་རྩབ་རེ་བཟོས་ནས་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་རྩབ་རེ་དེ་ཡར་ཕུལ་བ་རེད། ད་འུ་ཐུག་ནས་ཡར་ཕུལ་བ་རེད། ད་ད་ལྟའི་གི་དུས་ཚོད་འདི་ལ་བོད་རྒྱ་འབྲེལ་མོལ་དེ་དཔེ་ད་འབོ་ལུག་བཅུག་ནས་ད་རྩབ་རེ་རྩབ་རེ་བཟོས་ནས་ཡང་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ག་འགྲོ་གི་འདུག་བ། ད་སྲིད་སྐྱོང་གིས་མཐོང་སོང་ཡ། ད་བྱེད་སྟངས་འདི་རེད། ད་སྐུ་དྲག་གསར་པའི་ལས་ཀ་བྱེད་སྟངས་དེ། སྐུ་དྲག་རྙིང་པ་སྔས་མ་ག་རེ་བྱས་རེད། ཆབ་སྲིད་རྩབ་རེ་བཟོས་ནས་ཡར་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེ་འུ་ཐུག་ནས་ཡར་ཕུལ་བ་རེད། ད་བོད་རྒྱ་འབྲེལ་མོལ་དེ་ངས་བྱེད་མཁན་གཅིག་བྱེད་མཁན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་མཁན་ཞུ་བོ་ཀ་18་འབོར་ཤོ་རོ་ར་བ་བཤད། ད་བོད་རྒྱ་འབྲེལ་མོལ་སྐོར་དེ་དཔེ་ད་ཚོགས་ཆུང་དེ་མེད་པ་ཚོ་ཚང་མ་གཏོར་བཤིག་བཏང་། ད་དམངས་གཙོ་དེ་ཚང་མ་འབོ་ལུག་ཅིག་ལ་རྩབ་རེ་བཏང་ནས་ད་ཡང་རྒྱལ་བ་རིན་པོ་ཆེ་ལ་བྱེད་ཀྱི་རེད་ཟེར་ཡར་རྩབ་རེ་བཏང་ནས་ཡར་ཕུལ་ག་འགྲོ་སོང་། ཕུལ་སོང་བ་ལོ་10་རྗེས་ལ་ཡ། བྱས་ད་ང་ཚོ་མི་གིས་འཇོན་གྱི་མི་འདུག་བ། ངའི་སྐད་ཆ་འདི་རེད་ད། མི་མང་ཚོ་གཟིགས་རོགས་གནང་། ངའི་བཀའ་མོལ་འདི་ངེད་ཀྱིས་ད་སྐད་ཆ་བཤད་བཞག་པ་འདི་གཟིགས་ཡོད་ད། གང་ལྟར་འདི་དངོས་གནས་ཅིག་དཀྲུག་ཤིང་རྒྱག་ཡའི་སྐད་ཆ་ཞིག་རེད་འདུག་པས། ངས་མི་མང་ལ་གོ་རྟོགས་ཡོང་ཡ་ཆེད་དུ་ངས་ཞུ་གི་ཡོད་ནམ་རྒྱུན་ནས། རེད་བ། འདི་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་དངོས་གནས་ཅིག་ད་ལྟའི་གི་སྲིད་སྐྱོང་གི་བྱེད་སྟངས་འདི་དང་སྔས་མ་59་ད་དཔེར་ན་1956་ནང་ལ་ག་རེ་བྱས་འདུག་ད་འདྲ་བོ་ཞེ་པོ་བྱས་ཡོང་གི་འདུག་མི་འདི་ཚོ་ད་གཅིག་པ་གཅིག་རྐྱང་ལ་བྱས་ཡོང་གི་འདུག་བ། ད་གཏོར་བཤིག་ཚང་མ་བཏང་བྱས་རྩབ་རེ་རྩབ་རེ་བཟོས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཡར་ཕུལ་ད་ཕུལ་སོང་བ། ད་ལྟ་ཕུལ་གི་འདུག་བ། ད་ལྟ་ཡིན་ནའི་ད་ག་རང་བྱས་སོང་བ། ད་བོད་རྒྱ་འབྲེལ་མོལ་འཇོན་མ་སོང་བ། ག་གེ་འཇོན་མ་སོང་བ། བྱས་ཙང་ངས་ཞུ་ཡ་དེ། སྐུ་དྲག་རྙིང་པ་རྒྱལ་བ་རིན་པོ་སྐུ་དྲག་རྙིང་པ་སྐུ་དྲག་རྙིང་པ་བཤད་ཁ་བྱས་མ་དོན་དག་ཡང་ཡིན་ད་རྒྱལ་བ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་སྡང་ཟུག་བྱས་ནས་བཤད་ཡོང་གི་འདུག་བ། སྐད་ཆ་དེ་ག་དེ། རེད་བ། གང་ལྟར་སྐད་ཆ་ཡག་བཤད་རུང་མ་བཤད་རུང་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གཡས་སྐྱོར་གཡོན་སྐྱོར་གནང་ནས་བོད་མིའི་སྒྲིག་འཛུགས་བཙུགས་ཡ་རྒྱུ་མཚན་དེ། བོད་བསྟན་པ་ཆབ་སྲིད་དོན་ལ་བཙུགས་པ་རེད། འདི་ང་རང་ཚོ་གི་མི་སུ་ཡ་སུ་འདྲ་ཞིག་སླེབས་པ་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་བཞག་དབུ་མའི་ལམ་གྱི་ཚངས་ཐིག་དབུ་མའི་ལམ་གྱི་ཐོག་ནས་འགྲོ་དགོས་ཡ། རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་བཞག་ལས་ཀ་བྱེད་དགོས་ཡ། དངོས་གནས་ཅིག་བོད་བསྟན་པ་ཆབ་སྲིད་དོན་ལ་ལས་ཀ་བྱེད་ཐུབ་མཁན་མི་ཅིག་སླེབས་དགོས་རེད་མ་གཏོགས་ཅིག་གི་སོ་སོ་མིང་བཟོ་ཡ་དང་སོ་སོ་གི་ཅིག་གི་ག་ཚོད་རེད། ཕ་མ་སྤུན་གྱི་དཔེ་ཅིག་སོ་སོ་གི་ལུང་པ་ལུང་ཞེན་གཅིག་པ་དེ་འདྲ་ཡ་ཁ་ཤས་ཀྱིས་རུག་རུག་བྱས་ཅིག་ཞུ་བོ་ཅིག་པའི་ཁ་རྒྱག་པ་བཤད་བསྡད་ཡ་དེ། ད་འདི་སྡིངས་ཆ་ལ་བེད་སྤྱོད་བཏང་ཡ་མ་རེད། ང་ཚོ་མི་མང་གི་བསམ་བཏང་དགོས་དེ་ང་ཚོ་འདི་རེད་བ། ད་མཐོང་སོང་ཨ། སོ་སོའི་ཆོལ་ཁ་ཆོས་ལུགས་གཅིག་པ་དེ་འདྲ་ཡར་སྐྱེས་ནས་ད་སྤྱི་འཐུས་ནང་ད་ག་རེ་བྱས་སོང་། ཁྲིམས་དེ་མགོ་མ་ཚོས། ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་མགོ་མ་ཚོས། ཁྲིམས་མགོ་མ་ཚོས་པའི་ཐོག་ནས་ད་པད་མ་འབྱུང་གནས་ཁོ་ཚོ་འབའ་ར་འབུ་རི་བྱས་ནས་ད་སྲིད་སྐྱོང་དེ་ཁོ་ཚོ་ལག་འབྲེལ་བྱས་ནས་ངན་པ་ལག་འབྲེལ་རྐུན་རྒྱབ་ཆང་ལངས་བྱས་ནས་གཏོར་སོང་ཨ། མ་ཤེས་ནས་གཏོར་རེད་བ། ཁྲིམས་མ་ཤེས་ནས་གཏོར་རེད་བ། འབོ་ལུག་བཅུག་རེད་བ། ད་ད་ལྟ་ཡིན་ན་ཡང་པ་ཁྱོད་ནས་ཁྲིམས་འགལ་དང་ཁྲིམས་དང་འགལ་བའི་གི་ད་ད་ལྟ་ག་ཚོད་རེད། ཚོགས་ཆུང་ཅིག་བཙུགས་ཡོད་རེད་བ། དེ་འདྲའི་གི་ཚོགས་ཆུང་བཙུགས་རྒྱུ་འདི་ཁྲིམས་འགལ་གྱི་ལས་ཀ་རེད་བ། འདི་ཁྲིམས་འགལ་གྱི་ལས་ཀ་བྱེད། ཁྲིམས་འགལ་གྱི་ཚོགས་ཆུང་བཙུགས་རྒྱུ་འདི་གིས་ཡང་ཁྲིམས་འགལ་གྱི་ཐོག་ནས་ ད་ཡང་ཡི་གེ་ཁྲིམས་ཞིབ་པ་གསུམ་ཁོ་རང་འདོད་པ་ཡོད་པ་ཅིག་བསྐོ་ཡོང་གི་ཡོད་རེད་བ། གཅིག་དེ་རེད་ད། ད་ད་ལྟ་ཁོང་ཚོ་གིས་ད་རིང་འདི་གི་སྤྱི་ཟླ་5་པའི་གི་ཚེས་20་གཟའ་ཕུར་བུ་ཉིན་ཀ་ཚུགས་ཡས་ཀྱི་གཟའ་ཕུར་བུ་ཉིན་ཀ་བདམས་ཡོད་རེད། ག་རེ་བྱས་ནས་གཟའ་ཕུར་བུ་བདམས་པ་རེད་དེ། རེད་བ། གང་ཡིན་ཟེར་ན་གཟའ་ཕུར་བུ་ཉིན་ཀ་བདམས་དགོས་ཡ་དེ་ཁོ་རང་ཚོ་རྒྱུན་ལས་ཚོ་གི་བསམ་ངན་ཆགས་ནས་ག་རེ་བྱས་ནས་གཟའ་བདམས་དགོས་ཡོད་རེད་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་བྱིངས་དེ་གི་35་དེ་གི་སོ་སོ་གི་ག་ཚོད་རེད་སྒེར་གྱི་གྲོས་འཆར་དེ་ཡ་བཤད་ཆོག་གི་ཡོད་མ་རེད། གཟའ་ཕུར་བུ་ཉི་མ་དེ་གཟའ་ཕུར་བུ་ཁེལ་བཟོས་ཙང་སུ་རྒྱུ་མཚན་བཟོ་དགོས་ཡ་དེ། གཞུང་འབྲེལ་གྲོས་འཆར་མ་གཏོགས་བཤད་ཆོག་གི་ཡོད་མ་རེད། གཞུང་འབྲེལ་གྲོས་འཆར་དེ་སྤྱི་འཐུས་རྒྱུན་ལས་འཁྱེར་ཡོང་གི་གཞུང་གྲོས་འཆར་དེ་ཆགས་ཀྱི་ཡོད་རེད། གཟའ་ཕུར་བུ་བཟོ་དགོས་ཡ་དེ་བྱས་ཙང་ཁོང་ཚོ་གི་བསམ་ངན་དེ་འདྲས་ཆགས་ནས་ཀུན་སློང་ངན་པ་ཞིག་འཁྱེར་ནས་རྐང་བཙུགས་ནས་གཟའ་ཕུར་བུ་ལ་བདམས་འདུག་བ། ད་རིང་འདི། རེད་བ། ད་བསམ་བློ་ཞིག་བཏང་ད། དངོས་གནས་དྲང་གནས་ཀྱི་ད་ལྟའི་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་གཅིག་བོད་མིའི་སྒྲིག་འཛུགས་ད་བོད་མིའི་རྩ་དོན་གྱི་ཆེད་དུ་བཙུགས་བྱས་བསྟན་པ་ཆབ་སྲིད་བཙུགས་བྱས་ཡ་འདི། ད་དཔེ་བེད་སྤྱོད་ལོག་པ་བཏང་ནས་ད་གང་ལྟར་དཔེ་བསྟན་པ་ཆབ་སྲིད་དཔེ་མགོ་གཞུག་ལོག་ཡ་གི་ལས་ཀ་བྱེད་ཀྱི་འདུག་བ། མི་དེ་ཡི་གེ་རེད་དེ་བྱས་ཙང་ང་ཚོ་ད་མི་མང་གི་བསམ་བློ་བཏང་ནས་གང་ལྟར་ང་ཚོ་ངས་ཟེར་གྱི་འདུག་ཁ་སང་ནས་ངས་ཞུས་ད་ཞུས་ཚར། ད་ལྟ་མ་གཞི་རྒྱ་གར་ལ་ཡ་ནད་ཡམས་ཀྱི་དངོས་གནས་ད་ཞེ་པོ་ཅིག་དཔེ་ཚབས་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་སྤྱི་འཐུས་དེ་གི་དེ་སྤྱི་འཐུས་དེ་གི་དེ་ད་ཨ་མི་རི་ཀ་རེད། ཡུ་རོབ་རེད། ད་ཨོ་སི་ཀྲོ་ལི་ཡ་ག་ས་ག་ནས་ད་རྒྱ་གར་འགྲོ་ཐུབ་ཀྱི་རེད་པས། ཞེ་པོ་ཉེན་ཁ་ཆེ་པོ་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་རྒྱ་གར་ལ་ཡ་ད་ལྟ་ཉེན་ཁ་དེ་དཔེ་ད་ཚད་མཐོ་ཤོས་སླེབས་ཀྱི་ཡོད་རེད་བ། སྤྱི་ཟླ་5་པའི་གི་ད་ཟླ་དཀྱིལ་དུ་བ་ལ་ཡ། ད་ང་ཚོ་ག་འདྲ་ཚོགས་འདུ་ཚོགས་ག་འགྲོ་ཐུབ་ཀྱི་རེད། བསམ་བློ་ཡག་པོ་ང་ཚོ་མི་མང་གི་བསམ་བློ་ཡག་པོ་ད་ང་ཚོ་དེ་ད་ལན་གྱི་སྤྱི་འཐུས་ཀྱི་རྒྱུན་ལས་ཁག་ཅིག་གི་བྱེད་སྟངས་དེ་གི་ལྷག་པར་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་འགོ་ཁྲིད་པའི་གི་དེ་ད་སྤྱི་འཐུས་རྒྱུན་ལས་ཁག་བྱེད་སྟངས་དེ་གི་དངོས་གནས་དྲང་གནས་ཀྱི་ལས་ཀ་མ་རབས་ཐ་ཤལ་ཁྲིམས་འགལ་ལས་ཀ་དེ་འདྲ་བྱེད་ཀྱི་འདུག་ཟེར་ངས་དེ་ཞུ་གི་ཡོད། རེད་བ། འདི་རྒྱབ་ལོགས་ལ་སྲིད་སྐྱོང་བསྡད་ནས་ད་མ་བིན་རང་བཞིན་ད་གང་ལྟར་ཁྱོད་རང་ཚོ་གི་པད་མ་ཆོས་འབྱོར། ཚེ་རིང་ཕུན་ཚོགས། བྱ་དུར་བཟང་པོ་མི་གསུམ་དེ་ཁྲིམས་འགལ་གྱི་མི་གསུམ་བཞག་ནས། ད་གསལ་པོ་རེད་བ། རྐུན་རྒྱབ་བྱང་ལང་རང་བྱས་ནས་ཡི་གེ་བསྡད་ནས་ད་གང་ལྟར་ཁྲིམས་འགལ་རང་བྱས་ནས་ཁོང་ཚོ་མི་གསུམ་བསྐོ་ཡ་རེད་འདུག་བ། དེ་ངས་ཡང་བསྐྱར་ཡང་བསྐྱར་ཞུ་གི་ཡོད། ད་ང་ཚོ་མི་མང་ཚོ་གི་གཟིགས་རོགས་བྱེད་ཟེར་ངས་ད་དེ། འདི་ཅིག་ངས་ཞུས་ནས་མཚམས་བཞག་གི་ཡིན། རེད་བ། ཨ་ནི་ངས་འདི་ཡང་བསྐྱར་ད་ག་ཚོད་རེད་བརྙན་འཕྲིན་རྗེས་མའི་ནང་ལ་ཡང་ང་ག་ལེ་ཡང་འདི་གི་འདི་མ་ག་ཚོད་རེད་སྒེར་དང་ན་མ་ཞུ་ཡ་གི་ཨ་ནི་འབད་རྩོལ་ཞུ་གི་ཡིན། ཨ་ནི་མི་མང་འདི་ལ་ཡ་ཨ་ནི་ག་ཚོད་རེད་ག་ཚོད་ད་བརྙན་འཕྲིན་རྗེས་མའི་ནང་ལ་ཡ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།